སུད་སི་ཡི་གྲོང་ཁྱེར་ཇི་ནི་ཝ་ནང་གི་སྤྲོ་ཁང་ནང་ལ་ཐབས་མཁས་པའི་བཅོས་འགྲོལ་མོས་གྲོས་གནང་སྟེ་འགོ་འཛུགས་བྱུང་བའི་ཚོགས་འདུའི་ཐོག་སྲིད་འཛིན་ཇོ་བྷའི་ཌེན་གྱིས། The tone of the entire meeting. ཆུ་ཚོད་4་འགོར་བའི་ཚོགས་འདུ་དེའི་རྣམ་པ་ཆ་ཚང་ཡག་པོ་དང་བཟང་ཕྱོགས་ལྡན་པ་ཞིག་བྱུང་སོང་། ཡང་ཁོང་གི་ཕྱག་སྦྲེལ་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མ་པུ་ཊིན་གྱིས། གླེང་མོལ་དེ་ནི་དངོས་འབྲེལ་དོན་དང་ལྡན་པ་ཞིག་བྱུང་སོང་། ད་རེས་ཕྱོགས་གཉིས་ནས་འཐབ་ཇུས་ཀྱི་བརྟན་ལྷིང་དང་དྲ་རྒྱའི་བདེ་འཇགས་ཐོག་གྲོས་མོལ་འགོ་འཛུགས་བྱ་རྒྱུའི་ཐོག་ལ་གྲོས་འཆམ་བྱུང་ཡོད་པ་རེད། ཆེས་མཐོའི་ཚོགས་འཛོམས་དེའི་ཐོག་འཐབ་ཇུས་དང་རྒྱལ་སྤྱིའི་རིག་གནས་ཞིབ་འཇུག་བསྟི་གནས་ཁང་གི་ཉམས་ཞིབ་པ་སའི་རེས་ནིའུ་ལན་གྱིས། I think the fact that we've ད་རེས་དེ་སྔ་ཕན་ཚུན་དབར་ཉེས་ཆད་འགེལ་རེས་དང་འཐབ་ཇུས་ཀྱི་འབྲེལ་ལམ་ཇེ་ཆུང་དུ་གཏོང་སྲོལ་ཇེ་རེས་ལྟར་མ་བསྐྱོད་པ་དེ་རང་ནི་གལ་འགངས་ཆེན་པོ་རེད་ལ། དེ་ཡིས་ཕྱོགས་གཉིས་ཀར་ཕན་ཐོགས་བྱུང་ཡོད་རེད། ཡིན་ན་ཡང་དེ་ཚོས་ར་ཤི་ཡའི་བྱ་སྤྱོད་ལ་དོན་དམ་པའི་འགྱུར་བ་ག་འདྲ་འགྲོ་མིན་ནི་འབྱུང་འགྱུར་ཟླ་ཤས་ཀྱི་ནང་ལ་བརྗོད་ཐུབ་ཀྱི་རེད། ད་རེས་འདས་པའི་དུས་ཀྱི་ནང་ལ་གྲོས་འཆམ་འཇོག་པའི་ལོ་རྒྱུས་ཅན་གྱི་དུས་རབས་19་པའི་སུད་སིའི་སྤྲོ་ཁང་དེའི་ནང་ཆེས་མཐོའི་ཚོགས་འཛོམས་གནང་མིན་ལ་མ་ལྟོས་པར། མི་མཐུན་པའི་འགལ་ཟླ་ནི་མུ་མཐུད་ཡོད་པའི་གྲས་གཅིག་ནི། ཡུ་ཀེ་རེན་ཡི་ནང་ལ་ར་ཤི་ཡ་ཡིས་རྒྱབ་གཉེར་བྱས་པའི་ཁ་བྲལ་གྱེན་ལོག་པས་ལོ་མང་རིང་དཀའ་རྙོག་བཟོས་བསྡད་པ་དེ་ཡིན་པ་རེད། I communicated the United States' ངས་ཡུ་ཀེ་རེན་གྱི་ས་ཁུལ་བདག་དབང་སོར་གནས་ཐུབ་ཕྱོགས་ཐད་ཨ་མི་རི་ཀས་གཡོ་བ་མེད་པའི་ཆོད་སེམས་བརྟན་པོ་བཟུང་གི་ཡོད་པ་དེ་གསལ་སྟོན་བྱས་ཡིན། ཡུ་ཀེ་རེན་གྱིས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་མིར་འཛུལ་ཐབས་བྱེད་ཀྱི་ཡོད་པ་དེར་ར་ཤི་ཡ་ཡིས་ངོས་ལེན་བྱེད་ཀྱི་མེད་པ་རེད། ཡང་ད་རེས་སྲིད་འཛིན་བྷའི་ཌེན་གྱིས་བཙོན་འཇུག་འོག་ཡོད་པའི་ར་ཤི་ཡའི་ཕྱོགས་འགལ་བའི་འགོ་ཁྲིད་ཨེ་ལེག་སི་ན་ཝེ་ནེལ་ཡི་གནད་དོན་ཐེ་བའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དགོས་སྐོར་གསུངས་པར། སྲིད་འཛིན་པུ་ཊིན་གྱིས་ཁོང་ནས་ཆབ་སྲིད་ཀྱི་ཁ་གཏད་ཐོག་ལ་དྲག་གནོན་བྱས་པར་ཁས་ལེན་མ་གནང་བ་མ་ཟད། ཨ་མི་རི་ཀའི་ནང་མི་རིགས་ནག་པོའི་ཚེ་སྲོག་རིན་ཐང་སྐོར་གྱི་ངོ་རྒོལ་སྐབས་ལ་ཟིང་ཆ་བྱུང་བ་ཁག་མཛུབ་སྟོན་བྱས་ཏེ་སྐྱོན་བརྗོད་དང་། དེ་བཞིན་ནེ་ཝལ་ནེ་ཡི་གནད་དོན་ལ་གུ་བཤངས་བྱེད་ཀྱི་མེད་པ་རེད། ནེ་ཝལ་ནིའི་ཐོག་ལ་སྲིད་འཛིན་པུ་ཊིན་གྱིས་ཁོ་པས་ཆེད་མངགས་བཀག་ཉར་ཡོང་ཆེད་དུ་ར་ཤི་ཡ་ལ་ལོག་ཡོང་པ་རེད། ཁོ་རང་ལ་དགོས་ཡག་དེ་བྱུང་པ་རེད་ཅེས་བརྗོད་འདུག་སྲིད་འཛིན་བྷའི་ཌེན་གྱིས་ཁོང་ནི་དེ་སྔའི་སྲིད་འཛིན་ཌོ་ནལ་ཊམ་དང་འདྲ་གི་མེད་ཅེས་གསལ་པོ་བཟོས་ཡོད་པ་རེད། དེ་ཡང་ཕྱི་ལོ་2018་ལོར་སྐུ་ཞབས་ཊམ་གྱིས་ར་ཤི་ཡ་ནས་ཕྱི་ལོ་2016་ལོའི་ཨ་མི་རི་ཀའི་འོས་བསྡུའི་ནང་ལ་ཐེ་བྱུས་བྱས་པའི་གནད་དོན་ཐད། ཨ་མི་རི་ཀའི་གསང་བའི་ལས་ཁུངས་ཁག་གི་ཚབ་ལ་པུ་ཊིན་གྱིས་གང་བཤད་ཀྱི་ཕྱོགས་ལ་ཕེབས་ཡོད་པ་རེད། I made it clear that we will not tolerate ང་ཚོའི་དམངས་གཙོའི་བདག་དབང་ལ་རྡོག་རོལ་དང་། ཡང་ན་ང་ཚོའི་དམངས་གཙོའི་འོས་བསྡུའི་བརྟན་ལྷིང་ལ་གནོད་སྐྱོན་གཏོང་ཐབས་བྱས་པ་ཡིན་ན། ང་ཚོས་ལན་འདེབས་བྱ་རྒྱུ་ཡིན་ཞེས་ངས་གསལ་པོ་བཟོས་པ་ཡིན། དེ་བཞིན་ད་རེས་སྲིད་འཛིན་བྷའི་ཌེན་གྱིས་སྐུ་ཞབས་པུ་ཊིན་ལ། གལ་ཏེ་ར་ཤི་ཡ་ཡིས་དྲ་ཐོག་བཙན་རྒོལ་བྱས་པ་ཡིན་ན། ང་ཚོས་དྲ་ཐོག་ནས་ལན་འདེབས་བྱ་རྒྱུ་ཡིན་ཞེས་ཀྱང་གསུངས་ཡོད་པ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་པུ་ཊིན་ལྷན་གྱི་ཆེས་མཐོའི་ཚོགས་འཛོམས་དེ་གྲུབ་མ་ཐག་ཝ་ཤིང་ཊོན་ལ་ཕྱིར་ལོག་ཕེབས་ཏེ། ཨེཊ་ལན་ཊིག་རྒྱ་མཚོའི་ཁུལ་གྱི་ཨ་མི་རི་ཀའི་མཐུན་ཕྱོགས་དང་འབྲེལ་ལམ་ཇེ་བཟང་དུ་གཏོང་བའི་སྐབས་འདིའི་གཟའ་འཁོར་གཅིག་གི་ཕྱོགས་བསྐྱོད་དེ་མཇུག་སྒྲིལ་བྱུང་ཡོད་པ་རེད། གནས་ཚུལ་འདི་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་པེ་སི་ཝི་ད་ཝ་སུ་ཝ་ར་ཡིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།